ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་ནགས་ལྷ་རྩོམ་སྒྲིག་ཁང་གི་འགན་འཛིན་ནགས་ཤོད་སྐལ་ཆེན་ཡིན། ད་བྱིས་པའི་ཕོ་བྲང་ཚང་གིས་བྱིས་པའི་ཕོ་བྲང་ཞེས་པའི་བོད་ཀྱི་སྐད་ཡིག་ལ་སྨན་པའི་དྲ་རྒྱ་གསར་པ་ཅིག་ལེགས་གྲུབ་ཟིན་ནས། གོང་ས་མཆོག་གི་སྐུའི་འཁྲུངས་སྐར་ཉིན་ད་དབུ་འབྱེད་འདུག་སེ་གནང་བ་དེ། ཚད་མཐོན་པོའི་ངང་ནས་རྒྱབ་སྐྱོར་དང་བསྔགས་བརྗོད་ཞུ་གི་ཡོད། དེ་རྒྱུ་མཚན་ག་རེ་རེད་ཟེར་ལབ་ན། ང་ཚོ་བོད་ཀྱི་སྐད་ཡིག་འཛིན་སྐྱོང་སྤེལ་གསུམ་བྱེད་ཡ་ལ། དེང་རབས་ཀྱི་ད་བརྡ་འཕྲིན་དྲ་བའི་བརྒྱུད་ལམ་ནས་བྱེད་དགོས་ཡ་དེ་ཧ་ཅང་གི་དུས་རབས་དང་འཚམ་པ་ཅིག་ད་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲའི་ཅིག་གི་ཐབས་ལམ་མ་འཚོལ་ན། ད་ང་ཚོ་ད་ལྟའི་གི་གནས་བབ་ལ་སྙོབ་ཐུབ་ཡ་མེད་པ་ལྟ་བུ། ད་དཀའ་ངལ་མང་པོ་ཅིག་ཡོད་དུས་དེ་ལྟ་བུའི་ཐོག་ལ་འབད་བརྩོན་བྱས་ནས་ཤུགས་ཡོང་བ་དེ་ལ། ཧ་ཅང་གི་ད་དོན་སྙིང་ལྡན་པ་ཅིག་འོ་འདུག་ཚོར་བསྡད་ཀྱི་ཡོད། ད་ང་རང་གིས་དུས་རྒྱུན་དུ་བོད་ཀྱི་སྐད་ཡིག་ལ་ཅིག་སྦྱོང་ཚུལ་འབད་ཚུལ་གྱི་དོ་སྣང་དང་ཅིག་བསམ་བློ་གི་འགན་ཁུར་ཡོད་མཁན་ཅིག་གི་ངོས་ནས་བཤད་པ་ཡིན་ན། རྣམ་པ་ཚོ་གི་ལས་གཞི་དེ་ལ་ཧ་ཅང་གི་ཅིག་རྗེས་སུ་ཡི་རང་ཅིག་དང་བོད་ཀྱི་སྐད་ཡིག་ལ་གྲུབ་འབྲས་ཆེན་པོ་ཅིག་ཡོང་ཡག་གི་རེ་བ་ཐོག་ཞུ་བསྡད་ཀྱི་ཡོད། ད་ནམ་རྒྱུན་ནས་ང་རང་གི་བློ་ངོ་ལ་ཤར་བསྡད་ཅིག་ལ། བོད་ཀྱི་སྐད་ཡིག་འཛིན་སྐྱོང་སྤེལ་གསུམ་བྱེད་ཡ་འདི། ཁ་ནས་བརྗོད་པ་ཙམ་དུ་མ་ཡིན་པར་ལག་ལེན་དངོས་སུ་བསྟར་དགོས་ཡ་དེ་ད་ཧ་ཅང་གི་དགོས་མཁོ་ལྟ་བུ། དུས་ལ་བབ་བསྡད་ལྟ་བུ་ཅིག་ཚོར་བསྡད་ཡོད། ཡིན་ན་ཡང་མང་པོ་ཅིག་གིས་ད་བོད་ཀྱི་སྐད་ཡིག་ཟེར་ཡ་འདི་བོད་ཀྱི་བླ་སྲོག་ཡིན་ཟེར་ནས་གསུངས་བསྡད་མཁན་མང་པོ་ཅིག་རེད་དེ། ལག་ལེན་དངོས་སུ་བསྟར་མཁན་ཧ་ཅང་ཉུང་ཉུང་ལྟ་བུ་ཅིག་སྤྱི་ཚོགས་ཁྲོད་ལ་ཡིན་ན་ཡང་ཨ་ནི་དེ་འདྲ་ཞིག་ཆགས་བསྡད་ཡོད་རེད། དེ་འདྲའི་སོང་ཙང་ནི་ང་རང་བློ་ངོར་ཤར་བའི་གི་དོན་དེ་ནམ་རྒྱུན་ཅིག་སྡོམ་ཚིག་ལྟ་བུ་ཅིག་ག་རེ་བཀོད་དགོས་ཟེར་ལབ་ན། ད་མེས་པོ་དམ་པའི་ཞལ་ལུང་སྐད་ཡིག་གཉིས། གངས་ཅན་བོད་ཀྱི་བླ་སྲོག་ཡིན་ནོ་ཞེས། ཡང་ཡང་སྨྲ་ཞིང་ཁུར་ཆེན་མི་འཛིན་ན། མཁས་བླུན་ངོ་སོ་འདྲ་མིན་ཁྱད་པར་ཅི་ཟེར་ནས། ད་མཁས་པ་དང་བླུན་པོ་གི་ཅིག་ངོ་སོ་ཁྱད་པར་དེ་འབྱེད་གཞི་ལྟ་བུ་དེ་བོད་ཀྱི་སྐད་ཡིག་ཐོག་ལ་ལག་ལེན་བསྟར་མ་ཐུབ་ལྟ་བུ་ཅིག་ལ་ངོས་འཛིན་བྱེད་བསྡད་ཀྱི་ཡོད། དེ་འདྲའི་སོང་ཙང་ནི་རྣམ་པ་ཚོ་དེ་རིང་བོད་ཀྱི་སྐད་ཡིག་གི་ཆེད་དུ་ད་ཕྱག་ལས་འདི་ལྟ་བུ་གནང་བ་དེ་ཧ་ཅང་གི་དགེ་མཚན་དང་དོན་སྙིང་ལྡན་པ་ཅིག་འོ་འདུག་སེ་རེད་ཞུ་ཡ་གཅིག་ཡིན། ད་ང་ཚོ་སྤྱི་བཏང་ཚང་མ་ལ་བོད་ཀྱི་སྐད་ཡིག་འཛིན་སྐྱོང་སྤེལ་གསུམ་བྱེད་ཡ་གི་འོས་འགན་ཡོད་བསྡད་པ་ཆགས་ཡོད་རེད། འདི་ག་འདྲ་རེད་ཟེར་ལབ་ན། བོད་ཀྱི་རིགས་སུ་གཏོགས་པ་ཐམས་ཅད་ལ་བོད་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་ཡ་དང་འཛིན་སྐྱོང་སྤེལ་གསུམ་བྱེད་བསྡད་ཡ་དེ་འགན་ཡོད་རེད་ལ། ཡོད་པ་ནང་བཞིན་གྱི་འགན་འཁུར་དགོས་ཀྱི་ཡོད་རེད་ད། ད་འདི་ཅིག་ང་ཚོ་ད་ལྟའི་གནས་བབ་ལ་འདི་འགན་འཁུར་ཅིག་ནང་གི་ཧ་ཅང་གི་ནི་ཅིག་གཙོ་བོ་འགན་འཁུར་ཅིག་འཛིན་པའི་གི་ཀུན་སློང་དགོས་ཡ་ཅིག་དང་ལག་ལེན་བསྟར་དགོས་ཡ་ཆགས་ཀྱི་ཡོད་རེད། རིགས་ཞེན་དཀར་པོ་ལམ་དུ་ནོར་མེད་ཀྱི། གཏན་ཚིགས་རིགས་པའི་དགག་སྒྲུབ་མི་དགོས་པ། ཡ་ཐོད་བྲལ་བ་ཐིག་ལེའི་མཚན་མ་ཅན། གངས་ཅན་བོད་པ་ཡོངས་ཀྱི་ལས་སྐལ་ཡིན་ཟེར་ནས། ད་གང་ལྟར་ང་ཚོ་ཡ་ཐོད་བྲལ་བ་ཐིག་ལེའི་མཚན་མ་བབས་བསྡད་ཀྱི་བོད་པའི་གནས་བབ་འདིའི་ཐོག་ལ་བསམ་བློ་བཏང་བ་ཡིན་ན། ཚང་མ་ལ་དེ་ལྟ་བུའི་གི་ད་འཛིན་སྐྱོང་སྤེལ་གསུམ་བྱེད་ཡག་གི་ཐོག་ལ་གང་ལྟར་ནས་འགན་འཁུར་ཅིག་དང་སོ་སོ་བསླབ་དགོས་ཡ་ཅིག་དང་གཞན་ལ་སྤེལ་དགོས་ཡ་འཆད་དགོས་ཡ་འོ་འཛིན་སྐྱོང་སྤེལ་གསུམ་བྱེད་དགོས་པ་ད་གནས་སྟངས་ལ་ཆགས་བསྡད་ཡོད་རེད། དེ་འདྲའི་སོང་ཙང་ནི་དེ་རིང་གི་རྣམ་པ་ཚོ་ཕྱག་ལས་དེ་ལ་ཧ་ཅང་གི་དོན་སྙིང་ལྡན་པ་ཅིག་སོ་སོ་ཚོར་བའི་ཐོག་ནས། བརྒྱུད་ལམ་འདིའི་ཐོག་ནས་ཅིག་བོད་ཀྱི་སྐད་ཡིག་ལ་ད་ག་རེ་ཟེར་དགོས་རེད། ཞབས་ཕྱི་ཟེར་ན་མི་འདུག་གང་ལྟར་ནི་ཅིག་རྒྱུན་མཐུད་ནས་ནི་ཕན་ཐོགས་ཆེན་པོ་ཅིག་སྤྲོད་ཐུབ་ཡ་གི་རེ་སྨོན་དང་ནི་ཅིག་ཡིད་ཆེས་ཤིག་ཡོད། འོ་དེ་འདྲ་ཅིག་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།